ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ངས་ས་ཁྲ་གི་ལམ་ནས་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ཡ་དེ་ངོ་སྤྲོད་ཅིག་ཞུ་དགོས་བསམ་སོང་། དེ་ངོ་སྤྲོད་ཞུ་ཡ་ལ་ཐོག་མར་ང་ཚོ་ལྟེ་གནས་འདྲ་བོ་གཅིག་བཙལ་དགོས་ཀྱི་འདུག་དེ་ལྷ་ས་བྱེད་དུས་ལྷ་ས་དེ་འདི་རེད། དེ་ནས་དགའ་གདོང་འདི་འདུག་དེ་ནས་སྐྱོར་མོ་ལུང་འདི་ཡི་གེ་བྲིས་ཀྱི་ཡོད། དེ་ནས་སྙེ་ཐང་བདེ་བ་ཅན། དེ་ནས་ཟུར་ཕུ། དེ་ནས་གསང་ཕུ། དེ་ནས་ཚལ་གུང་ཐང་ཟེར། ད་དེ་དྲུག་དེ་ལ་དབུས་ཀྱི་གདན་ས་ཆེན་པོ་དྲུག་ཟེར་ནས། གྲྭ་ས་སེ་འབྲས་དགེ་གསུམ་མ་ཆགས་པའི་ཡར་སྔོན་ལ་ཡིན་ན་ཧ་ཅང་གི་མཚན་དང་སྙན་གྲགས་ཆེན་པོ། སྒང་གསུམ་ལ་གྲགས། གཤོང་གསུམ་ལ་འབུར་བསྡད་ཅེས་ཆགས་ཀྱི་འདུག་བ། བསྡུས་ཚིག་འདྲ་བ་ཅིག་ཡོད་རེད། བདེ་གསང་གོང་གསུམ་དགའ་སྐྱོ་ཟུར་གསུམ་ཟེར་ཅིག་ད་འདི་ངོ་སྤྲོད་ཞུ་བའི་སྐབས་སུ་ཐོག་མར་ང་ཚོ་ཆོས་བརྒྱུད་དང་རི་རྒྱུད་དེ་ཚོ་ཧ་གོ་དགོས་ཀྱི་རེད། ཚལ་གུང་ཐང་ནས་མར་ཆུ་ཅིག་ཡོང་མི་དེ་ལྷ་ས་གི་སྐྱིད་ཆུ་ཟེར་བ། སྐྱིད་ཆུ་དེ་སྟོད་ལུང་གི་ཆུ་དང་བསྡོམས་ནས་འདུག་སེ་བྱས་ནས་མར་རྒྱུག་ནས། ད་འདི་བ་ལ་དེ་འདིར་ཡར་ཀླུང་གཙང་པོ་དང་བསྡོམས་ནས་དེ་ནས་ཤར་ལ་མར་བབས་འགྲོ་གི་འདུག་བ། དེ་གནད་འགག་འདྲ་བ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ད་རི་རྒྱུད་དང་དེ་ཚོ་ལྟ་ཡ་ལ་ང་ཚོ་ས་ཁྲ་གཞན་པ་ཅིག་ནས་སོང་བ་ཡིན་ན་ཏོག་ཙམ་ཁ་གསལ་ཡ་ཡོད་རེད། འདི་Google Earth གི་ས་ཁྲ་རེད་བ། ད་འདོད་དེ་Google Map བྱས། ད་ཆགས་སྟངས་ཀྱི་ས་ཆ་གི་རྩ་བའི་འགྲོ་སྟངས་འདི་ད་འདོད་དེ་དང་གཅིག་པ་བྱས་དུས་རི་རྒྱུད་དང་དེ་ཚོ་ཏོག་ཙམ་འདི་ཧ་གོ་ཆེ་ཡ་ཡོད་རེད་བ། དེ་ནས་ང་ཚོ་ད་ལྷ་ས་ནས་ཕར་ཆུ་ཆེན་འགྲོ་བའི་དབང་བཏང་བ་ཡིན་ན་ཐོག་མར་དགའ་གདོང་ལ་འགྲོ། ད་དགའ་གདོང་ལ་འགྲོ་དུས་འདུག་སེ་འགྲོ་དགོས་ཀྱི་རེད། ཐོག་མར་དགའ་གདོང་ལ་འགྲོ། དགའ་གདོང་ནས་སྐྱོར་མོ་ལུང་ལ་འགྲོ་བ་བྱེད། ད་སྐྱོར་མོ་ལུང་འདུག་སེ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་སྙེ་ཐང་བདེ་བ་ཅན་ར་སྟོད་ཡོད་ས་དེར་ངས་བྲིས་ཡོད་ད། དེ་བ་འགྲོ། ད་དེ་ནས་འདུག་སེ་བྱས་ནས་ཟུར་ཕུ་ལ་འགྲོ། ཟུར་ཕུ་ནས་འདུག་སེ་ཕར་འགྲོ་ཡ་ཡོད་ཀྱི་མ་རེད་ཕལ་ཆེར། ད་འགྲོ་སྟངས་ག་འདྲ་ཡིན་མིན་ལ་མ་ལྟོས་པར་ད་འདུག་སེ་ཡར་འགྲོ་ན་གསང་མདའ་ལ་འགྲོ། དེ་ནས་ཡར་གསང་ཕུ་ལ་ཡར་འཛུལ། གསང་ཕུ་ནས་འདུག་སེ་བྱས་ནས་འགྲོ་དགོས་མེད་འགྲོ། ད་ཚལ་གུང་ཐང་འགྲོ་དགོས་ན། ཅིག་བྱས་ན་འདི་ནས་ཕར་ཁ་ཐོག་གོམ་པ་རེ་བརྒྱབ་ནས་རྟ་འདྲ་ཞོན་སོང་ན་འགྲོ་ས་ཡོད་རྒྱུ་རེད། ད་འདི་འདྲའི་བྱས་ནས་ང་ཚོས་རིམ་པས་རིམ་པས་ས་ཁྲ་གི་ནང་ལོགས་ནས་འགྲོ་ཡིན་པ། ད་ལྷ་ས་དེ་རེད་བ། ལྷ་ས་དེ་བོད་ཀྱི་རྒྱལ་ས་བྱེད་དུས། སྲོང་བཙན་སྒམ་པོས་བོད་ཀྱི་རྒྱལ་ས་ལྷ་ས་ལ་སྤོས་པ་ནས་བཟུང་ནས། ད་ས་ཆ་འདི་ང་ཚོ་བོད་ཀྱི་ད་ལྟེ་བ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་བ། ས་ཆ་གི་སྐབས་སུ་ཆ་མཚོན་པ་ཡིན་ན། ད་ས་ཆ་འདི་ཚོ་ཚང་མ་དེ་ཚ་བ་གི་ཁོངས་སུ་གཏོགས་བསྡད་ཀྱི་འདུག་ཚ་བ་གི་ལྟེ་བ་དེ་ཚལ་གུང་ཐང་འདི་ག་རང་རེད་བ། ཁོ་ཚལ་གུང་ཐང་ལ་བྱེད། ཚ་བ་གི་ས་ཆ་དཔེ་རྒྱ་ཆེན་པོ་རེད། ད་ཕག་གྲུ་གི་སྐབས་སུ་ཆ་མཚོན་པ་ཡིན་ན། འདི་སྡེ་པ་སྣེའུ་པ་གི་ཁོངས་གཏོགས་རེད་འདུག་འདི་ཚོ་ཚང་མ་དེ་སྡེ་པ་སྣེའུ་པ་གི་རྒྱལ་ས་དེ་འདི་རེད་དེ། ལྷ་ས་འདི་རེད་བ། འདི་ནས་སྣེའུ་ཟམ་པ་ཚུར་ཡོད་རེད་དེ། ཟམ་པ་ཚུར་ཡོང་ན་འདི་ཟམ་སོ་དེ་ར་ལ་འདུག་བ། སྡེ་པ་སྣེའུ་པ་གི་རྒྱལ་ས་ཟེར་དགོས། ཕོ་བྲང་ཟེར་དགོས། ལྟེ་གནས་ཟེར་དགོས་རེད། ཡང་སྡེ་པ་སྣེའུ་པ་གི་སྔོན་གྱི་ཚ་བ་གི་ས་ཆ་ཕལ་ཆེ་བ་དེ་དབང་བསྒྱུར་ནས་དཔེ་སྐད་གྲགས་ཆེན་པོ་ཆགས་རེད་བ། དེ་ནས་1490་སྐོར་ཡར་སོང་500་ཟིན་མ་ཟིན་ནས་རིན་སྤུངས་དོན་ཡོད་རྡོ་རྗེ་གིས་སྡེ་པ་སྣེའུ་པ་རྩ་གཏོར་བཏང་ནས། ཨ་ནི་སྡེ་པ་སྣེའུ་པའི་དཔོན་པོ་དེ་ཚོ་སྐྱོར་མོ་ལུང་ཚུར་རྒྱང་འབུད་བཏང་ནས་འདི་བ་གཞིས་ཀ་ཆུང་ཆུང་ཅིག་སྤྲད་ནས་བཞག་ཡོད་རེད་ཁོས། དེ་ནས་བཟུང་སྟེ་ཨ་ནི་ས་ཆ་དེ་ཡང་ཐད་ཀར་རིན་སྤུངས་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་དབང་བསྒྱུར་བྱས། ད་ དེ་གི་རྗེས་ལ་ས་ཆ་འདི་ཚོ་དེ་ནི་སྡེ་བ་དགའ་ལྡན་པ་ཟེར་དེ་དབང་བསྒྱུར། སྡེ་བ་དགའ་ལྡན་པའི་ལྟེ་བ་དེ་ལྷ་ས་གི་ཡར་བྱང་ཕྱོགས་སེ་ར་འདི་འདུག་བ། སེ་ར་གི་འཁྲིས་དུ་བ་ཅིག་ཡོད་སྐད་ཆ་བཤད་གི་ཡོད། དེ་གི་ལོ་མང་པོ་ཁོ་རང་ལ་དབང་བསྒྱུར་བྱས། དེ་གི་སྐབས་སུ་གཙང་པ་རྒྱལ་པོ་གིས་འདི་ནས་མར་དམག་རྒྱབ་ཡོང་གི་ཡོད་རེད་བ། གཙང་པ་གིས་དམག་བརྒྱབ་ནས། དེ་ནས་ཡང་ལོ་བཅུ་ཕྲག་མང་པོའི་རིང་ལ་གཙང་པ་གིས་དབང་བསྒྱུར་བསྡད་ཡ། དེ་ནས་རིམ་པས་རིམ་པས་བླ་བྲང་དགའ་ལྡན་ཕོ་བྲང་གིས་ཚུར་དབང་བསྒྱུར་བསྡད་ཡ། དེ་ནས་གཞུང་དགའ་ལྡན་ཕོ་བྲང་དབང་བསྒྱུར། ད་ས་ཆ་དེ་གི་བརྒྱུད་རིམ་དང་། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་འཕོ་འགྱུར་ག་འདྲས་ཅིག་ནང་བལྟས་ཡིན་ན། ས་ཆ་འདི་ཚོ་དེ་བརྟན་ལྷིང་འདྲ་བོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་དེ་ཤེས་པའི་ཐོག་ནས་ད་ཆོས་འཆད་ཀྱི་འགྲོ་དབང་བཏང་བ་ཡིན་ན། དེ་ནས་ཐོག་མར་ང་ཚོ་ད་ལྷ་ས་ནས་མར་དགའ་གདོང་ལ་ཕྱིན་པ་ཡིན་ན། དགའ་གདོང་དེ་རེད། དགོན་པ་འདི་ཕལ་ཆེར་འདི་བ་ཅིག་ལ་ཡིན་ས་རེད་བསམ་གྱི་འདུག་དེ་དབྱིན་ཇིའི་ནང་དགའ་གདོང་ཟེར་ཤར་གྱི་འདུག་བ། འདི་རི་དེ་གི་གདོང་ན་ཡར་སོང་ཡིན་ད་འབྲས་སྤུངས་ལྷ་ས་མཐོང་བསྡད་ཀྱི་ཡོད་རེད། མི་ཁ་ཤས་ཀྱིས་དེ་ལབ་གི་འདུག་རི་དེ་གི་གདོང་ནས་ཡར་ལྟ་དུས་ལྷ་ས་མཐོང་གི་ཡོད་པ་ཡིན་ཙང་སེམས་ལ་དགའ་ཚོར་ཞེ་པོ་ཡོང་གི་ཡོད་པ་ཡིན་དུས་དགའ་གདོང་མཐོང་རེད་ཟེར། ད་དེ་ཁྲམ་པ་གི་ཆོས་བཤད་འདྲ་བོ་འདྲ་འདྲ་འགྲིག་འགྲིག་ཡིན་ན་ཅི་ཤེས། གང་ལྟར་དེ་བཟོ་འདྲ་བྱེད། དགའ་གདོང་འདི་དེ་བྱེད། དེ་ནས་ས་ཁྲ་དེ་ཚོ་ཆེ་རུ་བཏང་ཡིན་ན་འདི་དགའ་གདོང་དགོན་པ་དེ་འདི་རེད། ད་དེ་ནས་ང་ཚོ་སྐྱོར་མོ་ལུང་སོང་ཡིན་ན་འདི་སྐྱོར་མོ་ལུང་། འདི་དགའ་གདོང་ནས་ཚུར་ཡོང་དུས་སྐྱོར་མོ་ལུང་འཁེལ་གྱི་འདུག་བ། བྱས་ཙང་ད་སྐྱོར་མོ་ལུང་ལ་ང་ཚོ་སླེབས་དུས་ད་སྐྱོར་མོ་ལུང་གི་དགོན་པ་དེ་ས་ཁྲ་གི་ནང་ལོགས་ནས་མཐོང་ཐུབ་ཀྱི་མི་འདུག་ཁོང་རྣམ་པ་ཁ་ཤས་ཀྱིས་ཟེར་ན་འདི་གྲོང་ཚོ་ཅིག་འདུག་བ། རྒྱ་ར་གྲོང་ཡིན་ན་ཅི་ཟེར་གྱི་འདུག་བ། དེ་གི་གྲོང་གི་དབུས་ལ་འདུག་ཟེར་གྱི་འདུག་ད་འདི་ཕལ་ཆེར་ལྷ་ཆུ་ཟེར་ཡ་དེ་སྟོད་ལུང་གི་གཞུང་པ་ལྷ་ཆུ་ཟེར་ཟེར་དེ་འདུག་བ་མེད་འགྲོ་བསམ་གྱི་འདུག་ད་འདི་གི་གཡས་གཡོན་འདྲ་ག་བ་ཡོད། འདི་ནས་མར་ཡར་རི་གི་ནང་ལོགས་ནས་ཨེ་ཝང་ཕུག་ཕྱིན། འདི་ནས་མར་མེ་ཊོ་གི་ལྕགས་ལམ་འདུག་བ། མེ་འཁོར་གྱི་ལྕགས་ལམ། ད་འདི་གཡས་གཡོན་ཅིག་ལ་རེད་ཤག་ད་སྐྱོར་མོ་ལུང་ཟེར་དེ། པར་ཁོ་རང་གི་ནང་ལོགས་ནས་དགོན་པ་ཆུང་ཆུང་འདྲ་བོ་དེ་འདྲ་ཅིག་རག་གི་འདུག་སྟེ། ས་ཁྲ་གི་ནང་ལོགས་ནས་འདི་ཡིན་ས་རེད་བསམ་སོང་། ད་རྒྱུས་མེད་དུས་ད་གྲོང་ཚོ་འདི་གི་དཀྱིལ་དུ་ཅིག་འདུག་ཟེར་ནས་མི་ཚོས་ལབ་ཀྱི་འདུག་འོ་དེ་ག་འདྲ་ཡིན་ན་ད་རྒྱུས་ཡོད་མཁན་ཡིན་ན་ཁོ་ངོས་ཟིན་ཐུབ་རེད་བ། ད་གྲོང་ཚོ་འདི་ཚོ་ཆེ་རུ་བཏང་བ་ཡིན་ན་དེ་རེད། སྐྱོར་མོ་ལུང་། སྐྱོར་མོ་ལུང་ནས་མར་སོང་བ་ཡིན་ན་ད་ང་ཚོ་སྙེ་ཐང་བདེ་བ་ཅན། སྙེ་ཐང་བདེ་བ་ཅན་གྱི་དེ་ད་ཕྱིས་སུ་སྐད་གྲགས་ཆེ་ཤོས་དེ་ར་སྟོད་དེ་བརྩིགས་འདུག་འདི་དབྱིན་ཇིའི་ནང་ལོགས་ལ་ར་སྟོད་ཊེམ་པལ་ཟེར་བྲིས་ཀྱི་འདུག་སྙེ་ཐང་ནས་མར་ཚུར་འགྲོ་ན་ཀི་ལོ་མི་ཊར་བཞི་ལྔ་ག་ཚོད་འགྲོ་ཁོ་ན་དེ་ནས་ཡར་གཅིག་གོང་ན་ལུང་ལ་གཅིག་ནང་ད་འདི་ཡིན་ས་རེད་བསམ་བསམ་གྱི་འདུག་ས་ཁྲ་གི་ནང་ལོགས་ནས་འདི་ཤར་གི་འདུག་ཡང་ས་ཁྲ་ནོར་ཡོད་ན་དེ་ང་ནོར་བསྡད་ཡོད་རེད་བ། དེ་ཆེར་བཏང་ཡིན་ན་འདི་རེད། སྤྱིར་བཏང་གི་སྙེ་ཐང་གི་ས་ཆ་དེ་ཚོ་དེ་དང་ར་སྟོད་ག་བ་ཡོད་མེད་དེ་ད་ནི་ང་ཚོའི་འདིའི་ནང་ལོགས་ནས་ཧ་གོ་ཐུབ་འདུག་བ། དེ་སྙེ་ཐང་སྒྲོལ་མ་ལྷ་ཁང་དང་འདི་བ་ཡོད་རེད་བ། སྙེ་ཐང་བདེ་བ་ཅན་ད་ལྟ་ར་སྟོད་ཡོད་ས་དེ་རེད། གཙོ་བོ་དེ་བཤད་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཟུར་ཕུ་ལ་འགྲོ་གི་འདུག་ད་བདེ་བ་ཅན་ཆུ་ཕར་བརྒལ་ནས་ཤར་ངོས་ལ་སོང་བ་ཡིན་ན་ད་ཟུར་ཕུ། ཟུར་ཕུ་དེ་འདི་རེད་ལབ་གི་འདུག་ས་ཁྲ་ཡར་ཆེར་བཏང་འདི་རེད་མ་གཏོགས་ཏོག་ཙམ་མར་ཆུང་བཏང་བ་ཡིན་ན་དབྱིན་ཇིའི་ནང་ལོགས་ལ་སུ་ཕུ་ཟེར་ནས་ཤར་གི་འདུག་བ། དེ་ནས་མི་ཚོས་ལབ་པ་ཡིན་ན་གྱོང་རིགས་ཁ་ཤས་མ་གཏོགས་ད་དེ་ལས་དེང་སང་གང་ཡང་ཡོད་མ་རེད་ལབ་གི་འདུག་བ། དེ་ཡིན་དུས་འདི་གྱོང་རིགས་འདྲ་ཁ་ཤས་འདུག་བ། འདི་འདུག་བ། ད་འདུག་བ་ལ། ད་ག་བ་ཡིན་ན་ག་འདི་ཟུར་ཕུ་ཟེར་དེ་དེ་རེད་ཤག་གྱོང་རིགས་འདྲ་མི་ཚང་ལ་ཁ་ཤས་འདུག་ད་འདི་བ། འདི་བ་གྱོང་རིགས་མང་པོ་འདུག་འདི་བ་གྱོང་རིགས་མང་པོ་འདུག་བ། ད་འདི་ཀ་ཀོ་མེད་འགྲོ་བསམ་ངོར་ད་ངས་ཏན་ཏན་ཤེས་མེད། ད་དེ་ནས་ང་ཚོ་ གསང་ཕུ་ལ་ཕྱིན་པ་ཡིན་ན། དེ་གསང་ཕུ། དེ་ནས་གསང་ཕུ་ཁོ་རང་གི་དགོན་པ་དེ་ལྟེ་བ་འདི་མིན་འགྲོ་བསམ་གྱི་འདུག་ད་སྔོན་མ་ཡིན་ན་གསང་ཕུ་དགོན་ཁག་13་འདི་བླ་ཁག་ཆེ་ཆེ་ཟེར་ནས་གྲྭ་རྒན་པ་དེ་ཚོ་ལ་མང་པོ་ཞེ་ཅིག་གསུང་ཡ་ཡོད་རེད་བ། ཨ་ནི་ལྷག་པར་དེང་སང་གི་ཅིག་ཡང་ཆ་རྒྱུས་ཡོད་མཁན་དེ་འདྲ་ཡིན་ན་ཀོ་དེ་ལྟ་ཆོག་ཆོག་འདུག་བ། འདི་དགོན་པ་ལྟེ་བ་དེ་འདི་མིན་འགྲོ་བསམ་གྱི་འདུག་དེ་ནས་གསང་ཕུ་དེ་ག་བ་ཡོད་མེད་དེ་ང་ཚོས་ད་དུང་ས་ཁྲ་རྙིང་པ་དེ་ནས་ཡང་ཀོ་དྲན་གསོ་བཏང་གི་བཏང་གི། ལྷ་ས་འདི་བྱས་དུས། དེ་ནས་གསང་ཕུ་དེ་འདི་འདུག་བ། འོ་དེ་འདྲས་བྱས་ནས་ཡང་ཀོ་དྲན་གསོ་བཏང་ཤེས་བཏང་ཤེས་འགྲོ་ཡ་བྱེད། ད་གསང་ཕུ་ནས་ཕར་སོང་ཡིན་ན་ད་གུང་ཐང་ལ་ཚལ་གུང་ཐང་རེད་བ། ཚལ་གུང་ཐང་མི་ཤེས་ཡ་གང་ཡོད་མ། ཚལ་གུང་ཐང་དེ་ལྷ་ས་གི་འཁྲིས་ཡོད་རེད། དེ་གའི་ལྷ་ས་རེད་བ། དེ་ཡིན་དུས་ཚལ་གུང་ཐང་ཟེར་འདི་རེད་དེ། འདི་ནས་མར་ལྷ་ས་གི་སྐྱིད་ཆུ་དེ་རྒྱུག་གི་འདུག་བ། འདི་ཕལ་ཆེར་སྐོར་ཟམ་རེད། སྐོར་ཟམ་ཟེར་ཡ་དེ། དེང་སང་འདི་ནས་ཚུར་ཟམ་པ་ཅིག་འདུག་དེང་སང་ཟེར་ན་མི་འདུག་ད་ཟམ་པ་ཅིག་ཡོད་རེད་བ། དེ་ཡིན་དུས་དེ་ནས་ཚུར་ཡོང་ན་འགྲིག་གོ། ད་ཚལ་གུང་ཐང་ཟེར་དུས་དེ་རེད་བ། ཚལ་གུང་ཐང་འདི་ཚུར་ཁྱེར་བཏང་ཡིན་ན་དགོན་པ་ཡོད་ས་དེ་འདི་བ་ཅིག་ལ་ཡིན་པའི་བཟོ་འདྲ་བོ་འདུག་འདི་དགོན་པ་འདྲ་ཆུང་ཆུང་གཉིས་འདུག་གུང་ཐང་དགོན་པ་དང་ནི་ཚར་ཡང་དགོན། ཚ་ཡང་དགོན་པ་ག་ལ་ནི་དེ་འདྲའི་གི་དགོན་པ་ཁ་ཤས་ཅིག་ཡོད་རེད་བ། ས་ཁྲ་ནང་ལོགས་ནས་ཡར་ཞེ་པོ་ཆེར་བཏང་ཡིན་ན་ཡང་ཁོ་བཟོ་ལྟ་འདྲ་བ་དེ་བརླག་འགྲོ་གི་འདུག་བ། ས་ཁྲ་འདི་ཚོ་གི་ནང་ལོགས་ལ་དངོས་སུ་གི་པར་བཞག་མཁན་དེ་གསང་ཕུ་ལས་གཞན་དག་མི་འདུག་ངས་བཙལ་ཡིན་ཏེ། གསང་ཕུ་ལ་པར་བཞག་གི་འདུག་བ་འདི། པར་བཞག་གི་འདི་པར་བཞག་གི་ཡོད་ན་འདི་འདྲའི་སི་ཊལ་ཡོད་འདི། འདུག་སེ་བྱས་ན་འདི། དེ་སྒོར་སྒོར་ཁོ་རང་ནས་བཞག་དགོས་གི། ང་རང་ཚོ་ཉམས་མྱོང་ཟེར་ན་མི་འདུག་ཅིག་གར་འདུག་ཟེར་ན་སོ་སོ་གཞུག་མ་ས་ཆ་ག་བ་སླེབས་སོང་ན་དེ་ནས་པར་ཡག་པོ་རྒྱབ་ཀྱི་འདུག་དེ་ཚོ་དེ་སྒོར་སྒོར་གི་མབ་ནང་ལོགས་ལ་འགྲོ། དང་པོ་སོ་སོ་གི་ད་སྒོར་སྒོར་གི་རྗེས་མེད་ཀྱི་བཟོ་དགོས་རེད་བ། དེ་བཟོ་ཚར་དུས་ནི་སྒོར་སྒོར་གྱི་སོ་སོར་དག་གི་རེད་བ། དེ་ནས་ཕར་པར་བཞག་ཡ་འདུག་བ། ས་ཆ་དེ་ག་རང་འོ་དེ་བཞག་བཞག་པ་ཡིན་ན་ནི་ཚང་མས་ལྟ་ཐུབ་པ་འདི། གསང་ཕུ་དེ་དེ་འདྲའི་ཅིག་མི་གཅིག་བཞག་གི་འདུག་ད་བཞག་མཁན་དེ་འདི་འདྲ་ཤ་ལྡན་གི་འདུག་འཇིག་རྟེན་མིག་ཟེར་ཅིག་ཁོང་བཞག་གི་འདུག་གསང་ཕུ་གི་པར་མང་པོ་མི་འདུག་འདི་བྱས། ཨ་ནི་པར་དེ་འདྲའི་ཅིག་བྱས། ད་འདི་ཡུལ་ལྗོངས་འདྲ་བོ་ཏོག་ཙམ་མཐོང་འདུག་འདི། ག་ནས་ཀྱང་ཁོ་ན་ད་གསང་ཕུ་ལ་ཕེབས་མྱོང་མཁན་ཅིག་ཡིན་ན། ད་འདི་གི་ངོས་ཟིན་གི་རེད་བ། དེ་ནས་ཁོ་རང་ཚོ་ཕྱག་འདེབས་པའི་རིམ་པ་འདྲ་བོ་ཅིག་བྱས་པ་ཡིན་ན་དང་པོ་དགའ་བ་གདོང་དེ། སྐྱོར་མོ་ལུང་པ་ཤེས་རབ་སེང་གེ་ཟེར་ཅིག་གིས་དུས་རབས་11་པ་ནང་ཕྱག་བཏབ་པ་རེད། དེང་སང་སྟོད་ལུང་གི་ཁོངས་གཏོགས་རེད་འདུག་དེ་ནས་དེ་གི་རྗེས་ལ་སྐྱོར་མོ་ལུང་འདྲ་ཅིག་ཆ་མཚོན་པ་ཡིན་ན་བྷ་དྲ་དགྲ་བཅོམ་པ་གིས་དེ་ཡང་དུས་རབས་11་པ་ནང་ཕྱག་བཏབ་སྔ་བོ་བྱས། དེང་སང་གི་སྟོད་ལུང་རྫོང་བྱས། དེ་ནས་སྙེ་ཐང་བདེ་བ་ཅན་འདྲ་ཅིག་ཆ་མཚོན་པ་ཡིན་ན་གཉའ་ཞིག་གི་སློབ་མ་རྒྱ་འཆིང་རོ་བ་ཟེར་ཡ་དེ་གིས་ཕྱག་བཏབ་པ་རེད་ཟེར། དུས་རབས་13་པ་ཆགས་ཡོད་ས་རེད། 1205་ལོ་ཕྱག་བཏབ་རེད་ཟེར་མཁན་དེ་མི་འདུག་ད་དེ་དེང་སང་ཕལ་ཆེར་ཆུ་ཤུར་གྱི་རྫོང་ཁོངས་གཏོགས་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་གང་ལྟར་དེ་ས་མཚམས་འདྲ་བ་ཅིག་བྱས་ཡོང་དུས། དེ་གི་རྗེས་ལ་ཟུར་ཕུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཞྭ་འདུལ་འཛིན་བརྩོན་འགྲུས་འབར་གྱིས་དུས་རབས་12་པ་ནང་ཕྱག་བཏབ་པ་རེད། དེ་ཆུ་ཤུར་བྱས། དེ་ནས་གསང་ཕུ་རེད་འདུག་གསང་ཕུ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་རྔོག་ལོ་ཙཱ་བ་ལེགས་པའི་ཤེས་རབ་ཀྱིས་1873་ལོ་ཕྱག་བཏབ་པ་རེད་ཟེར་ཡོང་དུས། ད་དུས་རབས་11་པ་ནང་ལོགས་ལ་ཆགས་འདུག་བ། དེ་གི་རྗེས་ལ་ཚལ་གུང་ཐང་འདྲ་བ་ཅིག་ཆ་མཚོན་པ་ཡིན་ན། གུང་ཐང་བླ་མ་ཞང་གིས་ 1987ལོ་ཕྱག་བཏབ་པ་རེད་ཟེར། དུས་རབས་12པའི་ནང་ལོགས་ལ། ད་འདི་ཚོ་དཔེ་དགོན་པ་རྙིང་པ་དེ་འདྲ་ཆགས་ཀྱི་ཡོད་རེད་བ། འདི་ཚོ་ཚང་མ་གི་ནང་ལོགས་ནས་ཡང་ཅིག་གལ་ཆེ་ཆུང་འདྲ་བོ་དང་། བོད་གངས་ཅན་ནས་ཤུགས་རྐྱེན་ཆེ་ཆུང་འདྲ་བོ་ཅིག་བརྩི་དགོས་ན་དེ་ནི་གསང་ཕུ། གསང་ཕུ་དེ་ད་ཧ་ཅང་གི་སྐད་གྲགས་ཆེན་པོ། མཚན་སྙན་གྲགས་ཆེན་པོ། ཤུགས་རྐྱེན་ཆེན་པོ། འོ་དེ་འདྲས་ཀྱི་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་གཞན་མང་པོ་ཞུ་ཡ་ཟེར་གྱི་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།